ལྷན་རྒྱས་གང་ཞིག་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཡིན། ད་དེ་ཤི་དངོས་དོན་དེ་ཡིན་ན་ངས་འོ་ཚོ་ལུམ་བི་ནི་ཉི་མའི་ད་ང་དང་ནང་པ་སངས་རྒྱས་པ་སངས་རྒྱས་བཅོམ་ལྡན་འདས་གནས་ཆེན་བརྒྱད་ནས་ད་ཐི་ལུམ་བི་ནི་ཉི་མའི་འོ་ཚོ་གནས་ག་ད་གནས་སྐོར་ར་ར་ཡི་རྒྱག་སུ་གུ་ནོ། ད་འོ་ཚོ་ཡིན་ན་ད་ལུམ་བི་ནི་ས་ཆ་ག་ར་ཡི་སུ་གུ་ནོ་ངས་ཞུ་ཡོད་གིན། ད་ལུམ་བི་ནི་གནས་ཉེ་གོ་ཅི་ད་གཙོ་བོ་ད་སངས་རྒྱས་འཁྲུངས་མའི་གནས་ངོ་དོན་དེ་ཡིན་པོར། ད་འུ་ཚོ་ག་ཡི་ལོ་ངེ་ན། ཡུམ་སྒྱུ་མ་ལྷ་མཛེས་སི་སངས་རྒྱས་བཅོམ་ལྡན་འདས་ད་འཁྲུངས་མའི་ས་ཆ་གཙོ་བོ་ཅིག་འོ་ཚོ་ལུམ་བི་ནི་ཉི་མའི་ག་བྱུང་སོ་དུམ་འུ་ཚོ་ས་ཆ་ཚོ་ད་ན་ཧ་ཡིན་ན་རྒྱ་གར་ཀྱ་ཨ་ཅིག་དེ་ཤི་ནོ་གོར་ཡིན་ན་ནེ་པཱལ་ག་འོ་ས་ཀྱ་ཀྱ་བྱུང་སོ་དུམ། ད་ནེ་པཱལ་ང་ད་བོད་སྐད་ཀ་ཡིན་ན་ནེ་པཱལ་ག་བལ་ཡུལ་ཉེ་དུ་མེ་ནེ་པཱལ་ག་ས་ཆ་ངོ་དོན་འོ་བྱུང་སོ་དུམ་མོ་ཉེ་ཞུ་གིན། ཨ་ཅིག་ད་འོ་ཚོ་ལུམ་བི་ནི་ཉི་མའི་ཅི་ད་ས་ཆ་གཙོ་བོ་ད་སངས་རྒྱས་འཁྲུངས་བིས། ད་ས་ཆ་འཁྲུངས་མའི་ས་ཆ་ཅི་མེང་ལུམ་བི་ནི་ཉེ་གོ་བིས། ད་སངས་རྒྱས་མ་ཡུམ་སི་སངས་རྒྱས་འཁྲུངས་པོ་ཆེ་ཅིག་འོ་ཚོ་ཤིང་ས་ལ་ཉི་མའི་ན་འོ་ཚོ་ད་ཡ་མཚན་ཤིང་ད་ཡིན་རྒྱུག་ད་དེ་ཤི་ནོ་གོར་གཏོང་ཐང་ང་ཨུམ་དི་ལེ་ན་ཧ་ཨུ་ཐུར་ཚུ་གང་ད་སྐྱེད་མོས་ཚལ་ཉེ་རྒྱག་ད་གང་ཤིང་ནགས་ཡིན་ད་ཤིང་ནགས་རྒྱག་པོ་ང་ད་ང་མེ་ལོང་ཏེ་བོ་ཡ་མཚན་སྙིང་ཆུ་མཛེས་པོ་ད་ཤིང་ས་ལ་ཉེ་གོ་ཆེ། ཧ་ཆེ་དུ་འབྲས་བུ་ཅན་ཤིང་རྣམ་དག་ཡ་མཚན་ལིའུ་ནོམ་ཉེ་དུ་མེ། ངས་ཨི་ཤིང་ལོ་ཆེ་ཅིག་བེ་ནག་མ་ཡུམ་སི་ཕྱག་གཡས་པོ་བཟུང་སུ་རྒྱ་ཅིག་སངས་རྒྱས་བཅོམ་ལྡན་འདས་ཕྱག་གཡས་པག་མར་འཁྲུངས་བུར་ངེ། ཅིག་སངས་རྒྱས་བཅོམ་ལྡན་འདས་ཕྱག་གཡས་པག་མར་འཁྲུངས་བུ་ཆེ་ཅིག་སངས་རྒྱས་སི་ད་ག་རང་ཅིག་གོམ་པང་ནི་སྤོས་རྒྱག་དེ་ཁོ་ར་ལང་ག་ཡོད་མི་ཅིག་སངས་རྒྱས་སི་ག་ཡི་གསུང་ལོ་ཉིན་ཅིག་གང་ཚེ་གང་གི་གཙོ་བོ་ཁྱོད་དམ་ཚེ། ས་ཆེན་འདི་ལ་གོམ་པ་བདུན་པོ་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ངེ་སངས་རྒྱས་སི་ད། ངས་འཇིག་རྟེན་ནི་ང་མཆོག་ཡིན་ངེ་རྒྱ་སངས་རྒྱས་སི་ད་འུ་གསུངས་ད། ཟི་ལོ་ཉིན་ད་སངས་རྒྱས་སི་ད། ཕེབས་འཁོར་ལང་གི་བོ་ཆེ་ཅིག་སངས་རྒྱས་ཞབས་ཐི་ཐིག་ཐི་ཐིག་གོ་ཚུར། མེ་ཏོག་པད་མེ་ཏོག་ཐི་ཐིག་འཁྲུངས་ར་རྒྱག་ཡིན་རྒྱུག་ད་སངས་རྒྱས་འཁྲུངས་རྒྱག་གོམ་པང་བདུན་སྤོ་རྒྱག་ཨི་གཙོ་བོ་ཟི་ལོ་ཉིན་ན། ད་གོམ་པང་བདུན་སྤོ་དོ་ཆེ། ད་འཕགས་པའི་ནོར་བདུན་དེ་རྒྱུད་ལ་མངའ་ཡོད་ངེ་ད་ཅི་ད་འཕགས་པའི་ནོར་བདུན་མཚོན་ནུམ་ད་སངས་རྒྱས་སི་གོམ་པ་གཉིས་སྐོར་དུ་ཅི་འཕགས་པའི་ནོར་བདུན་ཉོ་མཚོན་ནུམ་བོར། ཡིན་ཅི་ད་གཙོ་བོ་འོ་ཚོ་སངས་རྒྱས་པའི་ནང་འཁྲུངས་མའི་ངོ་དོན་དེ་ཨུམ་དོན་དེ་ཡིན་བོར་ངས་ཞུ་ཡོད་ཡིན། ཅིག་ད་གལ་སྲིད་ཨེ་དང་བར་ན་བྱེད་ཕེབས་ན་ཨ་མ་ཏིག་ཏིག་གཙོ་བོ་ངོ་དོན་དེ་ད་འོ་ཁྱེམ་ནས་ང་དེ་ཡིན་ངས་ཞུ་ཡོད་ཡིན། ཡིན་རྒྱུག་ད་ན་ཧ་ཤིང་གང་པོ་ཐོ་ནོ་མེན་ད་ཤི་ནོ་གོར་ད་དམིགས་བསལ་ཤིང་ནང་དེ་བྱེད་ཡུག་སེ་མོ་ཤིན་དེ་རེད། ཡིན་རྒྱུག་ད་མེ་ན་སངས་རྒྱས་འཁྲུངས་མའི་ཨ་མ་ཏིག་ཏིག་ད་ཨེ་དང་ཕེབས་མོ་མྱོང་ང་ན་ཡིན་ནི་གང་པོ་དེ་ང་ནི་ཡིན་ངས་ཞུ་ཡོད་ཡིན། ཝཱ་ར་ཎ་སི་ཀ་ཞུ་སུ་ངོ་དོན་ད་ག་རང་བྱས་ཙང་ད་ང་དང་ནང་པ་སངས་རྒྱས་པ་གནས་ཆེན་ད་གཙོ་བོ་གནས་ཐེན་ཐང་ངོ་དོན་ད་གནས་ཆེན་བརྒྱད་ཉེ་དུ་མེ། གནས་ཆེན་བརྒྱད་གཙོ་བོ་རྡོ་རིང་ཐི་ཐི་བཙུགས་ནོ་ཉེ་ཅིག་རྡོ་རིང་ཐི་ཐི་བཙུགས་ནས་ང་ཡི་གེ་ནོ་རྡོ་རིང་ནས་ནོ་ཉེ་ངའི་དང་ཐི་ཆི་ཝཱ་ར་ཎ་སི་ཀ་རྡོ་རིང་ལོ་ཀ་ཡི་གེ་ཐི་རྒྱ་ཅིག་ཐི་ཆི་དེ་ཤོ་ཚོ་ད་རྒྱལ་པོ་ཨ་ཤོ་ཀ་སི་ཐི་ཆི་ལུམ་བི་ནི་ཀ་ཅིག་རྡོ་རིང་དེ་བཙུགས་ནོ་ཉེ་མེ་རྡོ་རིང་ཚོ་ཨུ་ཚིམ་བུར། ལུམ་བི་ནི་ཀ་ད་རྒྱལ་པོ་ཨ་ཤོ་ཀ་སི་རྡོ་རིང་བཙུགས་ནོ་ཉོ་རྡོ་རིང་ཐི་ཨུ་ཚིམ་ད་ཨུ་ལོ་ཀ་ཡི་གེ་ནོམ་ད། ད་ནང་པ་སངས་རྒྱས་པ་གནས་ཆེན་བརྒྱད་ནས་ང་རྡོ་རིང་ལོ་ཀ་ཡི་གེ་ནས་ཁན་ཐི་ཨོ་ཚོ་ལུམ་བི་ནི་རྡོ་རིང་ང་ཀྱ་ཐི་ཆི་ཝཱ་ར་ཎ་སི་ཨོ་ཚོ་རྡོ་རིང་ང་ཀྱ་ཅིག་ཅིག་བེ་ནེ་ཀ་ཆི་ལོ་ཀ་རྡོ་རིང་ལོ་ཀ་ཡི་གེ་ནོམ་བུར་ཉེ་ཨོ་ཨུ་ཆི་ཡུག་ཡིན།